སྔོན་ལ་དགེ་བའི་བཤེས་གཉེན་རྣམ་པ་དང་དབུ་ཁྲིད་ལྷན་རྒྱས། ཕུགས་རེ་ཡོངས་སུ་བཅུག་པའི་སློབ་བུའི་ཚོགས་བཅས་དེ་ཚོ་ཀུན་ལ་འཚམས་འདྲི་མཚོན་ཆེད་དུ་སྐུ་ཁམས་བཟང་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངའི་མིང་ལ་ཡོག་ཟེར་གྱི་ཡོད། ང་འཇར་མ་ནི་ནས་ཡིན། ལོ་ཁ་ཤས་གོང་ལ་བོད་ལྗོངས་སློབ་གྲྭ་ཆེན་མོ་སློབ་དུས་གསུམ་གྱི་རིང་ལ་ངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་སྦྱོང་བྱས་པ་ཡིན། དུས་ཚོད་འདི་ངའི་མི་ཚེ་ནང་ནས་དུས་ཚོད་སྐྱིད་ཤོས་ཀྱི་གྲས་དང་བརྗེད་ཐབས་མེད་པའི་དུས་ཚོད་འདྲ་པོ་ཅིག་བརྩི་གི་ཡོད་ཙང་། དེ་རིང་བཀྲ་ཤིས་པའི་དུས་ཚོད་མ་ཡུམ་སློབ་གྲྭ་བོད་ལྗོངས་སློབ་གྲྭ་ཆེན་མོ་དབུ་བརྙེས་ནས་ད་ལོ་ལོ་70ཐམ་པ་འཁོར་བའི་དུས་བཟང་དེ། ང་རང་དངོས་སུ་ཕ་གིར་བཅར་མ་ཐུབ་པ་ཡིན་ནའི་ལས་སེམས་གཏིང་ནས་དེ་རིང་བརྙན་ཐུང་འདིའི་བརྒྱུད་བྱས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། མ་ཡུམ་སློབ་གྲྭ་གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་སྨོན་འདུན་ཡང་ཞུ་རྒྱུ་ཡིན། བཀྲ་ཤིས་པའི་དུས་བཟང་དེ་ངས་སློབ་སྦྱོང་བྱེད་སྐབས་ཀྱི་མྱོང་ཚོར་དང་མ་ཡུམ་སློབ་གྲྭའི་ཁྱད་ཆོས་ཐོག་ལ་རོབ་ཙམ་ཅིག་ཞུ་དགོས་བསམ་བྱུང་། ངས་བྱས་ན། ང་འདྲ་པོ་ཕྱི་རྒྱལ་མི་ཡིན་ན། བོད་ལྗོངས་སློབ་གྲྭ་ཆེན་མོའི་འཛམ་གླིང་ཐོག་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་སྦྱོང་བྱེད་ས་ཡག་ཤོས་ཀྱི་གྲས་གཅིག་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། སློབ་སྦྱོང་ཡག་པོ་བྱེད་ཐུབ་ཡག་གི་ཆ་རྐྱེན་ཆ་ཚང་འཛོམས་པོ་ཕུན་སུམ་ཚོགས་པ་ཡོད་རེད། ཨ་ནི་ཆ་རྐྱེན་དེ་ཚོ་ག་རེ་རེད་ཟེར་ན། དགེ་རྒན་ཚད་དང་ལྡན་པ་ཡོད་པ། སློབ་ཚན་སྣ་མིན་སྣ་ཚོགས་ཡོད་པ། གཞུང་ལས་ཁང་གི་ལས་བྱེད་ཡག་པོ་ཡོད་པ། ལྷག་པར་དུ་བོད་སྐད་སྦྱང་ཡག་གི་ཁོར་ཡུག་ཡག་པོ་ཡོད་པ། ག་རེ་རེད་ཟེར་ན་སྐད་ག་རེ་སྦྱངས་ནས་སྦྱོང་བརྡར་བྱེད་དགོས་རེད་བ། སྐད་དེ་ཐོག་ལ་སྐད་ཆ་བཤད་དགོས་རེད་བ། དེ་མ་བྱས་ན་སྐད་ཡག་པོ་ཤེས་ཀྱི་མ་རེད། བོད་ལྗོངས་སློབ་གྲྭ་ཆེན་མོ་ཡིན་ན་སློབ་ཚན་བོད་སྐད་ཐོག་ལ་ཁྲིད་ཀྱི་ཡོད་རེད། དགེ་རྒན་དང་གཞུང་ལས་ཁང་གི་ལས་བྱེད་དང་སློབ་གྲྭ་བ་གཞན་དག་དང་མཉམ་དུ་རྟག་པར་སྦྱོང་བརྡར་བྱེད་ཡག་གི་གོ་སྐབས་མང་པོ་ཞེ་དྲག་ཡོད་རེད། དེ་མ་ཟད་ཁྲོམ་ལ་ཕྱིན་ན་འདྲ། ཇ་ཁང་ཡང་ན་ཟ་ཁང་ལ་ཕྱིན་ན་འདྲ། སྦྱོང་བརྡར་བྱེད་ཡག་གི་གོ་སྐབས་མང་པོ་ཞེ་པོ་ཡོད་རེད། དེ་འདྲ་སོང་ཙང་གོང་དུ་ཞུས་པ་ནང་བཞིན་བོད་ལྗོངས་སློབ་གྲྭ་ཆེན་མོ་དེ་ལ་བོད་ཀྱི་སྐད་ཡིག་སློབ་སྦྱོང་ཡག་པོ་བྱེད་ཐུབ་ཡག་གི་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་རེད་བསམ་གི། དེ་མ་ཟད་སློབ་སྦྱོང་བྱེད་དུས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཐོག་ལ་མང་པོ་ཞེ་དྲག་ཤེས་ཡོང་གི་རེད། ལྷག་པར་དུ་རྩེ་ཕོ་བྲང་པོ་ཏ་ལ་དང་ཇོ་ཁང་ལ་སོགས་པ་རིག་གཞུང་ལ་འབྲེལ་ཡོད་ཀྱི་གནས་མང་པོ་ཅིག་མཇལ་ཡག་གི་གོ་སྐབས་བཟང་པོ་རྙེད་ཐུབ་ཀྱི་རེད། བོད་ལྗོངས་སློབ་གྲྭ་ཆེན་མོའི་ཁྱད་ཆོས་དེ་ཚོ་ངས་མྱོང་ཚོར་ཐོག་ལ་རོབ་ཙམ་ཅིག་ཞུ་སྙིང་འདོད་བྱུང་།